ད་རིང་བོད་རྒྱལ་ལོ་2141་རབ་བྱུང་ཤིང་རྟ་ལོའི་བོད་ཟླ་བདུན་པའི་ཚེས་25། སྤྱི་ལོ་2014་ཕྱི་ཟླ་དགུ་པའི་ཚེས་18་རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་གྱི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མུམ་བྷའི་གྲོང་ཁྱེར་གྱི་ནང་སྤྱི་ཚོགས་ཚན་རིག་སློབ་གཉེར་བསྟི་གནས་ཁང་དུ་བསླབ་པ་མཐར་སོན་གྱི་མཛད་སྒོའི་གཙོ་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་གཞུང་འབྲེལ་འཚམས་གཟིགས་འབྱོར་བའི་སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་སོགས་གསར་འགྱུར་ཁག་ཅིག་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་17་ཉིན་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་རྟེན་གཞི་གནང་བའི་ཊ་ཊ་སྤྱི་ཚོགས་ཚན་རིག་སློབ་གཉེར་བསྟི་གནས་ཁང་དུ། སྐབས་དང་པོའི་ཁྲིམས་ལུགས་རབ་འབྱམས་པ་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིམས་ཀྱི་ཐོག་སློབ་སྦྱོང་ཐོན་པའི་སློབ་ཕྲུག་ཁག་ཅིག་ལ་ཕྱག་འཁྱེར་གསོལ་སྩལ་དང་འབྲེལ། ༸གོང་ས་ཆེན་པོ་མཆོག་ནས་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོར་སློབ་ཐོན་ལག་འཁྱེར་ཐོབ་ཙམ་གྱིས་གལ་ཆེན་པོ་མིན་པ་དང་། གལ་ཆེ་ཤོས་ནི་ཀུན་སློང་བཟང་པོ་ཞིག་འཁྱེར་ནས་རང་གི་ཤེས་ཡོན་དེ་གཞན་ལ་ཕན་པ་བསྒྲུབ་རྒྱུ་དེ་ཡིན་པའི་སྐོར་བཀའ་གནང་བ་དང་། དེ་འདྲ་ཡོང་རྒྱུར་གཙོ་བོ་ཀུན་སློང་ལ་རག་ལུས་ཡོད་ཅིང་། རྒྱ་གར་དེ་བཞིན་འཛམ་གླིང་ནང་ནས་མི་འབོར་མང་ཤོས་ཀྱི་གྲས་ཤིག་ཡིན་པའི་ཆ་ནས་དྲང་བདེན་དང་ཁྲིམས་ཀྱི་དབང་སྒྱུར་ཡོད་པར་བརྟེན། སློབ་སྟོན་པ་ཚོར་ཡོད་པའི་ཤེས་ཡོན་དང་ལག་རྩལ་གྱིས་ཧ་ཅང་ཕན་ཐོགས་སྒྲུབ་ཐུབ་རྒྱུ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་འདུག། དེ་ནས་ཉིན་གུང་མཇལ་མོལ་གྲུབ་རྗེས་༸གོང་ས་མཆོག་དང་བསྟི་གནས་ཁང་གི་འགན་འཛིན། དེ་བཞིན་འབྲེལ་ཡོད་ལས་བྱེད་བཅས་ཉེ་འཁྲིས་སུ་ཡོད་པའི་ལི་ལ་ཝ་ཏི་སྨན་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། སྨན་པ་དང་སྨན་ཞབས་པ་ཁག་ཅིག་དང་ལྷན་དུ་བཀའ་མོལ་གནང་འདུག། ད་རིང་ཕྱི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཚོང་པའི་ལྷན་ཚོགས་དང་ཡན་ལག་བུད་མེད་ཚོང་པའི་ལྷན་ཚོགས་བཙུགས་ནས་ལོ་108་འཁོར་བའི་དུས་དྲན་གྱི་ཐོག་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་གཞུང་འབྲེལ་འཚམས་གཟིགས་ལ་འབྱོར་བའི་སྐབས་དེར་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་བོད་མི་ཁག་ཅིག་རྒྱ་གར་ཉེན་རྟོག་པས་འཛིན་བཟུང་བྱས་བཞག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས། ད་རིང་ནས་འགོ་འཛུགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་ཉིན་གསུམ་རིང་གཞུང་འབྲེལ་འཚམས་གཟིགས་ཀྱི་ཐོག་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་ཡོད་པའི་སྐོར་གསུངས་ཏེ། ལས་འགུལ་དེ་ལྟར་སྤེལ་དགོས་དོན་ནི་དེང་སྐབས་བོད་ནང་གི་གནས་སྟངས་ཧ་ཅང་གི་ཉེན་ཚབས་ཅན་དུ་གྱུར་ཡོད་པ་རེད་ལ། 2009་ནས་ད་བར་བོད་མི་130་ལྷག་ཙམ་གྱི་སྐུ་ལུས་མེར་སྲེག་བཏང་གནང་དགོས་བྱུང་ཡོད་པར་བརྟེན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་གནད་དོན་དེ་དག་གསལ་པོ་མཁྱེན་རྟོགས་ཐུབ་པའི་སྒོ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་གནང་དགོས་ཀྱི་རེད་ཅེས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་གསལ་སྟོན་གནང་བཞག། གང་ལྟར་ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་གཞུང་འབྲེལ་འཚམས་གཟིགས་གནང་བའི་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོ་བོར་གྱུར་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བུད་མེད་ཚོགས་པ་བཅས་ཀྱིས་ལྡི་ལི་ནང་ངོ་རྒོལ་གྱི་ལས་འགུལ་སྤེལ་གནང་འདུག། བོད་མི་འདུ་འཛོམས་བྱ་ཡུལ་ལྡི་ལིའི་བསམ་ཡས་གླིང་གཞིས་སྒར་དུ་རྒྱ་གར་ཉེན་རྟོག་པ་500་སྐོར་གྱིས་སྐོར་སྲུང་བཀག་སྡོམ་ནན་པོ་བྱེད་བཞིན་པར་བརྟེན། ངོ་རྒོལ་ཁྲོམ་སྐོར་གནང་ཐུབ་མེད་ན་ཡང་། ཁ་སང་སྔ་དྲོ་གཞོན་ནུ་10་མན་ཙམ་གྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་གློ་བུར་ངོ་རྒོལ་འཁྱུག་ཙམ་གནང་བའི་རྗེས་རྒྱ་གར་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ཕྱི་ཟླ་བདུན་པའི་ཚེས་31་ཉིན་བོད་ཤར་ཕྱོགས་སྡེ་དགེ་དཔལ་ཡུལ་མ་དགོན་དུ་སྐྱབས་རྗེ་ཞིང་གཤེགས་པད་ནོར་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་པད་མ་རྡོ་རྗེ་མཆོག་གི་ཁྲི་འདོན་བཀྲ་ཤིས་པའི་ངང་ནས་གོ་སྒྲིག་གནང་ཐུབ་པར་དགའ་སྟོན་རྟེན་འབྲེལ་མཚོན་ཆེད། ཁོང་གི་སློབ་མ་500་ལྷག་གིས་ཉེ་ཆར་ཉིན་གྲངས་གཉིས་རིང་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ནང་ཡོད་པའི་དཔལ་ཡུལ་རི་ཁྲོད་ཆོས་སྒར་དུ་བོད་དང་ཧི་མ་ལ་ཡའི་མི་མང་གི་ཆོས་དང་རིག་གཞུང་གི་ལམ་ནས་དགའ་སྟོན་རྟེན་འབྲེལ་ཞུས་གནང་བཞག། ཟླ་བ་འདིའི་ཚེས་13་དང་14་གཉིས་སུ་ནིའུ་ཡོག་དཔལ་ཡུལ་རི་ཁྲོད་ཆོས་སྒར་དུ་བོད་དང་ཧི་མ་ལ་ཡའི་རིག་གཞུང་གི་འཁྲབ་སྟོན་གནང་སྟེ་རྟེན་འབྲེལ་མཛད་སྒོ་ཚུགས་གནང་ཡོད་ཅིང་། དཔལ་ཡུལ་རི་ཁྲོད་ཆོས་སྒར་གྱི་མཁན་ཆེན་ཚེ་དབང་རྒྱ་མཚོ་ལགས་ཀྱིས་འདུ་འཛོམས་གནང་བའི་སློབ་མ་རྣམས་ལ་ཁོང་གི་ཡང་སྲིད་རིན་པོ་ཆེ་དངོས་སུ་མཇལ་བའི་སྐབས་སྐྱེ་བོ་ངོ་མཚར་ཅན་ཞིག་ཡོད་པ་དང་། བོད་དུ་ཁྲི་འདོན་མཛད་སྒོ་གང་ལེགས་བྱུང་བའི་སྐོར་ངོ་སྤྲོད་གནང་ཡོད་པ་རེད། རིག་འཛིན་འདུས་པའི་ཆོ་གའི་ཐོག་ནས་གསོལ་ཚོགས་དང་། དེ་ནས་གནམ་ཆོས་ཀྱི་གཞུང་ལྟར་སློབ་མ་དང་དད་ལྡན་པ་རྣམས་ལ་ཚེ་དབང་གནང་འདུག། རྟེན་འབྲེལ་དགའ་སྟོན་གྱི་སྐབས་བོད་ཀྱི་ཐུན་མོང་མ་ཡིན་པའི་སྡེ་དགེ་བྲོ་ཆེན་དང་གླིང་བྲོ། དེ་བཞིན་འབྲུག་གི་སློབ་མ་རྣམས་ཀྱིས་ཕུལ་བའི་གཞས་སྣ་རྣམ་གྲངས་20་ཙམ་ཞིག་གཟིགས་འབུལ་གནང་བ་དང་ཆབས་ཅིག་དཔལ་ཡུལ་ཆོས་བརྒྱུད་ཀྱི་ཨ་མི་རི་ཀའི་ལོ་འཁོར་ཟླ་མཆོད་དེ་ཡང་མཇུག་སྒྲིལ་གནང་འདུག། ཁྱོན་མི་འབོར་ས་ཡ་4དང་འབུམ་3་ཡོད་པའི་སྐོཊ་ལན་ཡུལ་དུ་མང་ཚོགས་ཀྱིས་སྐོཊ་ལན་རང་བཙན་རྒྱལ་ཁབ་བྱེད་དང་མི་བྱེད་ཀྱི་རྒྱལ་ཡོངས་བསམ་ཤོག་ད་རིང་བསྡུ་ལེན་གནང་བཞིན་ཡོད་པ་དང་། འོས་བསྡུའི་གྲུབ་འབྲས་སང་ཉིན་ཕྱི་ཚེས་19འི་སྔ་དྲོ་གསལ་བསྒྲགས་གནང་གི་རེད། སྐོཊ་ལན་དང་དབྱིན་ཇི་མཐུན་ཕྱོགས་རྒྱལ་ཁབ་ཀྱི་གཞུང་བར་གྲོས་མཐུན་བྱུང་བ་གཞིར་བཟུང་། 2013་ལོའི་ཕྱི་ཟླ་11་པའི་ནང་སྐོཊ་ལན་གྲོས་ཚོགས་ཀྱིས་སྐོཊ་ལན་རང་བཙན་བྱེད་དང་མི་བྱེད་ཀྱི་བསམ་ཤོག་བསྡུ་རྒྱུའི་ཁྲིམས་འཆར་དེ་བཏོན་གནང་ཡོད་པ་དང་། ད་རེས་ཁུལ་དེའི་ནང་ལོ་16་ཡན་གྱི་ཡུལ་མི་ཚོས་རང་བཙན་བྱེད་དང་མི་བྱེད་ཀྱི་འདེམས་ཀའི་འོས་འཕེན་པའི་མང་མོས་གྲུབ་འབྲས་ཀྱི་ཐོག་ནས་ཐག་གཅོད་ངོ་མ་དེ་གནང་ཡ་ཡིན་པ་རེད། དུས་རབས་བར་མའི་སྐབས་སྐོཊ་ལན་རྒྱལ་ཕྲན་དང་ཨིང་ལན་རྒྱལ་ཕྲན་གཉིས་ཁག་ཁག་སོ་སོ་རང་བཙན་རྒྱལ་ཁབ་ཡིན་པ་དང་། དུས་རབས་14་པའི་སྐབས་ཕན་ཚུན་བར་དམག་འཐབ་ཐེངས་འགའ་ཤས་བྱུང་བའི་རྗེས། 1603་གྱི་ལོར་ཕྱོགས་གཉིས་ཀྱི་རྒྱལ་པོས་ནང་འགྲིག་མཐུན་འཇོག་གནང་བ་དང་། ཡང་རྗེས་སུ་1707ལོར་སི་ཀོཊ་ལན་དང་ཨིང་ལན་ཟླ་སྒྲིལ་གཅིག་གྱུར་གྱིས་Great Britain ཆགས་པ་དང་། དེ་རྗེས་རིམ་བཞིན་1801ལོར་ཨ་ཡར་ལན་ཟླ་སྒྲིལ་གྱིས་United Kingdom ཞེས་བྱུང་ཡོད་པ་སོགས་ལོ་རྒྱུས་རིང་པོ་ཡོད་རེད། དྲ་བརྙན་གསར་འགྱུར་དེ་སྙན་སྒྲོན་ཞུས་ཚར། གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། སང་ཉིན་བདུན་ཕྲག་འདིའི་བོད་གནས་ཐོག་ལྷན་རྒྱས་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།